རེད། གྲོགས་པོ་ལྷན་རྒྱས། སྔོན་མའི་བརྙན་ཐུང་ནང་ཆ་ང་ཚོས་ཆུ་ཁོལ་མངར་འདག་གི་ཀ་ར་ཡུག་པ་བཟོ་སྟངས་ཀྱི་བརྒྱུད་རིམ་དེ་ལ་མཉམ་དུ་མྱོང་ཚོར་ཅིག་བྱས་ཡོད། དེ་ན་ད་རེས་ཀྱི་བརྙན་ཐུང་ནང་ང་ཚོས་མུ་མཐུད་དུ་ཆུ་ཁོལ་མངར་འདག་གི་ད་ང་ཚོའི་དུས་རྒྱུན་འཚོ་བ་ནང་ཆ་དགོས་མཁོ་དང་བེད་སྤྱོད་ཤིན་ཏུ་མང་བའི་ཅ་ལག་ཅིག་བཟོ་རྒྱུ་ཡིན། ཅི་རེད་ཁྱེད་ཚོས་ཨེ་ཤེས། ཨོ་ཡ། ཨོ་ཡ། ད་འདི་གཉིས་ནི་ང་ཚོ་ད་བཟོས་ཚར་བའི་འདག་རྫས་རེད། ད་འདི་གཉིས་ལ་ཕར་ལྟ་དུས་ཚོན་མདོག་གི་ཁྱད་པར་མི་ཚད་ནས་དང་ཁྱད་པར་ཅི་ཡོད་ར་ཅི། ད་གཙོ་ཆེ་ས་ཨེ་ནི་ཁྱད་པར་ཅི་ཡོད་རེད་ཟེར་ན་ཨེ་འདྲ་ནི་འོ་མ་གི་བཟོས་ཟིག་རེད། མཐོ་སྒང་འབྲོག་གི། དེ་ནས་ད་ང་ཚོ་ཕ་ཡུལ་ནས་ལྷ་རྗེ་མང་པོ་ཟིག་གི་དགེ་རྒན་མང་པོ་ཟིག་གི་ལྟ་དཔྱད་ཞིབ་འཇུག་ཟེར་དེ་ནི་ཨེ་ནང་ལ་སྨན་རྩྭ་དེ་འདྲ་མང་པོ་བསྲེས་ཡོད་རེད། དེ་ནས་ཨེ་འདྲ་ནི་གཙོ་བོ་ཆུ་ཁོལ་ཨ་འདག་ཆུ་ཁོལ་ཨ་འདག་འདྲ་ནི་ད་སྔོན་མའི་ཤེས་བྱ་རིག་གནས་ནང་འཛུལ་དུ་རེད། དེ་ནས་ང་འདྲ་ནི་ང་ཨ་ཅེ་གི་སློབ་མ་ཡིན། དེ་ནས་ང་ཚོ་ཆུ་ཁོལ་གི་རིགས་ཆ་དེ་ཐོན་རྫས་མང་པོ་ཟིག་ལས་ཡོད་རེད། དེ་འདི་གཉིས་ལ་ཕན་ནུས་ཅི་ཡོད་རེད། ད་ཆུ་ཁོལ་ཨ་འདག་གི་འདག་རྫས་འདྲ་ཡིན་ན་གཙོ་ཆེ་ས་ཉི་མ་གི་ཚིག་སོང་ཟིག་དེ་འདྲ་ལ་ཚིག་ཚིག་ཤི་ཐུབ་གི་ནུས་པ་ཡོད་རེད། དེ་ནས་ཨེ་འདྲ་ཡིན་ན་ད་སྨན་རྩྭ་འོ་ཚ་དེ་ངོ་ལ་ཁྲག་གི་འབུ་རུ་ཟེར་ཡ་འདྲ་སྤྱིར་བཏང་ད་ངོ་དག་པོ་ཤ་འཇམ་པོ་ཚིག་ཐུབ་རེད། རེད། དེ་ན་གྲོགས་པོ་ལྷན་རྒྱས་ཁྱོད་ཚོ་ཕ་ཡུལ་ལ་ཡང་ཆུ་ཁོལ་མངར་འདག་གིས་བཟོས་པའི་ཅ་ལག་མི་འདྲ་ཅི་ཡོད་རེད། ང་ཚོའི་བརྙན་ཐུང་འདི་ཡི་རྒྱབ་ལ་སྐད་ཆ་འཇོག་ནས་ཡོང་རོགས།